མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་བསྟན་བདག་བླ་ཆེན་རྣམ་པ། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ལོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་ད་ང་ཚོ་བོད་ཀྱི་ལོ་གསར་བོད་རྒྱལ་ལོ་2150། ཨ་ནི་རབ་གནས་ཆུ་ཡོས་ལོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་ལོ་གསར་དང་སྟབས་བསྟུན་བྱས། ང་ཚོ་སྐབས་16པའི་བཀའ་ཤག་ངོས་ནས་རེད། ང་རང་སྒེར་གྱི་ངོས་ནས། ཨ་ནི་བོད་ནང་ལོགས་ལ་ཡོད་མཁན་གཙོ་བོ་བྱས། ཨ་ནི་བོད་ཕྱི་ལ་ཡོད་མཁན་ཚང་མ་ལོག་ལ་ཡང་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས། འདི་ཞུ་ཡག་འདོད་པ་བྱུང་སོང་། དེ་རིང་རབ་གནས་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་དགའ་སྟོན་ལ། ནི་བོད་གཞིས་བྱེས་གཉིས་དང་། ནི་བོད་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལོག་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ལོ་གསར་པའི་ནང་ལོགས་ལ་ནི་བོད་ཕྱི་རྒྱལ་ཡང་དང་ནི་དེ་ག་ནང་བཞིན་གྱི་བོད་དོན་ལ་རྒྱབ་སྐྱོར་གནང་མཁན་རྣམ་པའི་ཚོགས་མི་གི་ལས་དོན་ཐམས་ཅད་ནི་ལེགས་གྲུབ་དང་གོང་འཕེལ་ཡོང་ཡ་ལ་སྨོན་འདུན་ཞུ་ཡ་ཡིན། ད་དེ་དང་མཉམ་དུ་ད་ང་རང་ཚོའི་གནས་སྟངས་འདི་ཨ་ནི་གནས་སྟངས་གཞན་པ་མང་པོ་དང་ད་མ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ལུང་པའི་ནང་ལ་ཡང་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་རྗེས། ཨ་ནི་ད་སྡུག་པོ་ཅིག་ག་རེ་ཟེར་དགོས་རེད། བཟོད་མ་ཐུབ་ཡས་ཀྱི་གནས་སྟངས་ཅིག་སྒང་ལ་སྐྱེལ་བཞག་ཡོད་རེད། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་ད་ང་ཚོ་བོད་མི་ཁག་ཅིག་ཉུང་ངུ་ཅིག་བཙན་བྱོལ་ནང་འབྱོར། ད་ད་ལྟ་བར་དུ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་པའི་ཐོག་ནས། ད་དབུ་ཁྲིད་ལམ་སྟོན་དང་མཛད་པ་འཕྲིན་ལས་ཀྱི་འོག་ནས། ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་ཅིག་བཙན་བྱོལ་བ་དང་སྐྱབས་བཅོལ་བ་དང་དེ་འདྲ་མང་པོ་ཡོད་རེད་དེ། ཡིན་ནའི་ཨ་ནི་བཙན་བྱོལ་བ་གཞན་དང་མ་འདྲ་བྱས་ནས་ང་ཚོ་སྤྱི་ཚོགས་མི་འབུམ་གཅིག་དང་ཁྲི་གསུམ་མ་གཏོགས་ཡོད་མ་རེད་དེ། ཡིན་ནའི་དེ་གི་ད་གཞན་དང་མ་འདྲ་བའི་གནས་སྟངས་འགྱུར་ཐུབ་ཡ་དེ་ག་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེའི་དགུང་ལ་ཡང་འབྲེལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ལ། ད་ཐུགས་བསྐྱེད་བརྟན་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ང་ཚང་མ་ལོག་མཁྱེན་མཁྱེན་པ་རེད། འདས་པའི་ཟླ་བ་ཁ་ཤས་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་ད་སྐུ་ཚེ་རིང་པོ་བརྟན་ཡ་དང་། སྐུ་ཚེ་རིང་པོ་བརྟན་ཡ་དེ་ཡང་ཅིག་གཞན་པ་ལ་ཕན་ཐོགས་ཡ་གི་ཆེད་དུ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཆེད་དུ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་བླ་མའི་ངོས་ནས་སྐུ་ཚེ་རིང་པོ་བརྟན་ཡ་གི་ཐུགས་བསྐྱེད་དམ་བཅའ་དེ་འདྲས་ཡོད་དེ་རེད། བླ་མ་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་ན། ང་ཚོ་སློབ་མའི་ངོས་ནས་ཡིན་པ་ཡིན་ནའི་བླ་མ་དང་སློབ་མའི་འབྲེལ་བ་དེ་དམ་ཟབ་བྱས་ནས་སྲུང་བརྩི་ཞུས་བྱས། ང་ཚོ་སློབ་མའི་ངོས་ནས་བླ་མའི་གི་དགོངས་པ་གང་ཡིན་པ་དེ་ཚོ་མ་འཆུག་པ་བྱས་བྱས། ཨ་ནི་ད་དགོངས་པ་ལ་མ་འཆུག་པ་བྱས་ནས་སོ་སོས་མ་ཤེས་པ་བྱས་བྱས་ལས་ཀ་བྱེད་རུང་ནི་མཚམས་མཚམས་བླ་མའི་གི་དགོངས་པ་སྒྲུབ་ཀྱི་ཡོད་བསམ་པ་ཡིན་ནའི་འདིའི་ལྡོག་ཕྱོགས་ཆགས་འགྲོ་ཡ་གི་ཉེན་ཁ་དེ་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་དང་པོ་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་ཚོ་ག་འདྲས་རེད་འདུག་དེ་ཚོ་ཡང་སེ་ཡང་སེ་ཉན་བྱས། ཨ་ནི་དེ་སྒྲུབ་པ་ཡིན་ན་ད་ངས་བླ་མའི་དགོངས་པ་ཏག་ཏག་སྒྲུབ་ཀྱི་འདུག་ཟེར་ཡ་སོ་སོ་ཡིད་ཆེས་ཤིག་རྙེད་པ་ཡིན་ན། འོ་འདུག་ཕྱིན་སྒྲུབ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ངོས་ནས་ད་ཅིག་མི་རིགས་གཞན་པ་དང་མ་འདྲ་བའི་ང་ཚོ་ལ་ཡང་ལས་འགན་འཕར་མ་ཅིག་ཡོད་བསམ་བྱས། འདུག་བྱས་བྱེད་ཐུབ་ན་ཡག་པོ་འདུག་ལྷག་པར་དུ་བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ན་ད་དཀའ་ངལ་ཞེ་པོ་ཅིག་མྱངས་ཀྱི་ཡོད་རེད། སྲོག་ཡན་ཆད་ནས་འགྲོ་གི་ཡོད་རེད། ཨ་ནི་ཁ་ཤས་བཙོན་ཁང་ནང་ཡུན་རིང་པོ་ལྷག་དགོས་ཐུག་གི་ཡོད་རེད། བཙོན་ཁང་ནང་ཉར་བ་ཡིན་ན་འཛམ་བུ་གླིང་གཞན་པ་གི་བཙོན་ཁང་དང་འདྲ་གི་མ་རེད་པ། སྡུག་པོ་ཞེ་པོ་ཅིག་བཏང་གི་ཡོད་རེད། འོ་འདུག་བྱས་བྱས་ད་གང་ལྟར་དཀའ་ངལ་ཚད་ལས་བརྒལ་བ་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་ས་མེད་པ། ཁོར་ཡུག་མེད་པ། ཁོར་ཡུག་གི་གཏོར་བཤིག་བོད་པའི་གི་སྐད་ཡིག་དེ་གའི་ཚང་མ་ལོག་ད་རྩ་མེད་བཏང་ཡག་གི་སྲིད་བྱུས། གང་ལྟར་བོད་མི་རིགས་ཀྱི་ངོ་བོ་ཁོ་རང་རྩ་མེད་བཏང་ཡག་གི་སྲིད་བྱུས། ད་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་གང་འདུག་བྱས་བྱས་ཡོང་གི་ཡོད་དུས་ཙམ་པ། བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ད་ལྟ་བར་དུ་ཧུར་ཐག་འབད་ཐག་བྱས་བྱས་དཀའ་ལས་བརྒྱབ་ཡོད་རེད། དེ་གའི་དེ་མུ་མཐུད་ནས་བྱེད་དགོས་ཀྱི་རེད། ད་ལྟའི་རྒྱ་ནག་གི་བོད་པའི་ཕྲུ་གུ་ཚང་མ་གཏན་འཇགས་སློབ་གྲྭ་བཅུག་ཡ་དེ་བོད་པའི་གི་གཞོན་སྐྱེས་ཚང་མ་ལོ་རྒྱ་རིགས་ལ་བསྒྱུར་ཡ་གི་སྲིད་བྱུས་དེ་རེད་བ། ད་བོད་ནང་ལ་ཡོད་མཁན་ཚོ་དཀའ་ངལ་ཆེན་པོ་ཡོད་རེད་དེ། ཡིན་ནའི་ད་དུང་འདི་ལ་ག་ཚོད་ཐུབ་ཐུབ་ཀྱི་གདོང་ལེན་འདྲ་བོ་བྱས་བསྡད་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ཡོད་མཁན་དེ་གའི་ཚང་མ་ལོ་རང་དབང་ལུང་པའི་ནང་ལ་བསྡད་བསྡད་ཡོད་རེད། བོད་ནང་དཀའ་ངལ་དེ་འདྲ་འཕྲད་དུས་ཙམ་པ་ལ་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་གི་འགན་མང་ཞིག་འཁྱེར་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་རེད། ལྷག་པར་དུ་གཞོན་སྐྱེས་ཚོའི་ངོས་ནས་དགོངས་པ་བཞེས་དགོས་ཡ་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་ད་རིང་ལོ་གསར་དང་སྟབས་བསྟུན་བྱས། ཨ་ནི་དེ་འདྲ་ཅིག་རྣམ་པ་ཚོ་ལ་ཡ་ཅིག་ཞུས་ན་ཟེར་ནས་བསམ་པ་རེད། ཨ་ནི་མ་འོངས་པ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ལས་དོན་ག་རེ་སྒྲུབ་དགོས་ཀྱི་ཡོད་ནའི་མི་གཅིག་གཉིས་ཀྱིས་འགྲུབ་ཡ་ཡོད་མ་རེད། ག་དུས་ཡིན་ནའི་ང་ཚོ་ནུས་པ་མཉམ་སྤུངས་ནུས་པ་མཉམ་སྤུངས་བྱས་ནས་ཞུ་དགོས་ཡ་གི་རྒྱུ་མཚན་དེ་འདི་རེད། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་ཡིན་ནའི་རེད། མང་ཚོགས་བོད་ནང་ལ་ཡོད་མཁན་ཡིན་ནའི་རེད། ཕྱི་ལོགས་ལ་ཡོད་མཁན་ཡིན་ནའི་རེད། ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་པ་ཡིན་ན། ཏན་ཏན་ང་ཚོ་ཉི་མ་གཅིག་རྒྱལ་ཁ་ཞིག་ཐོབ་ཡ་ལ་ཐེ་ཚོམ་མེད་པ་རེད། དེ་ཡིན་ཙང་ད་དཀའ་ལས་རྒྱག་ཡ་དེ་ང་ཚོ་ཚང་མ་ལོག་རྒྱབ་དགོས་རེད་མ་གཏོགས་ཅིག་གི་ཨ་ནི་རེ་བ་གཅིག་པུ་རྒྱབ་བྱས་རྨི་ལམ་གཅིག་པུ་བཏང་དེ་ནི་ཡོང་ཡ་ཡོད་མ་རེད་བ། དེ་ཡིན་ཙང་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཞིར་བཟུང་བྱས་ནས་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆབ་སྲིད་ཀྱི་གནད་དོན་ཡིན་པ་ཡིན་ནའི་འདྲ་འདུག་བོད་མིའི་གི་བདེ་དོན་ལྟ་དགོས་ཡ་ཡིན་པ་ཡིན་ནའི་རེད། ད་དེ་སྔ་སྐུ་མདུན་གྱི་བཀའ་སློབ་ལམ་སྟོན་མང་པོ་ཞིག་ཕེབས་ཡོད་རེད། དེ་ཚོ་རང་གཞི་བཞག་བྱས་འགྲོ་ཡ་ལ་ཡ་དམ་བཅའ་བརྟན་པོ་ཡིན། ཨ་ནི་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་སོ་སོ་སོའི་གི་ཅིག་སྐད་ཆ་ཅིག་བཤད་ཀྱི་ཡོད་ནའི་རེད། ཁ་ནས་སྐད་ཆ་ཞིག་ཐོན་གྱི་ཡོད་ནའི་རེད། ལུས་ཀྱི་རྣམ་འགྱུར་ཞིག་ཡིན་པ་ཡིན་ནའི་རེད། འདི་བོད་སྤྱི་པ་ལ་ག་ཚོད་ཕན་ས་རེད་གནོད་ས་རེད། འདི་བསམ་བློ་བཏང་ཤེས་དགོས་རེད་མ་གཏོགས་ཅིག་ང་ཚོའི་ནང་དཀྲུག་ཤིང་རྒྱག་མཁན་དཔེ་མང་པོ་ཡོད་རེད་ད། ལྷག་པར་དུ་རྒྱ་ནག་གི་དངུལ་སྤྲད་བྱས་དཀྲུག་ཤིང་རྒྱག་མཁན། ད་དེང་སང་དཀྲུག་ཤིང་རྒྱག་མཁན་མང་དུ་མང་དུ་ཐོན་ཡོང་གི་འདུག་བ། ཁ་སང་རྗེ་བཙུན་པད་མ་ལགས་སྐོར་དུ་བ་ལས་ཡང་མང་པོ་ཞིག་བཤད་བསྡད་ཀྱི་འདུག་ད་ཏཱ་ལའི་བླ་མ་ཀོ་ལེཇ་དང་འབྲེལ་བ་ཡོད་པ་དངོས་ཡོད་གནས་ཚུལ་མ་ཤེས་པ་བྱས་སྤྱི་ཚོགས་ནང་རྐང་བཙུགས་ནས་འདུག་སེ་མར་སྤུངས་ཡོང་ནས་ང་ཚོ་སྤྱི་ཚོགས་ནང་ཟིང་བསླང་ཡག་གི་ཐབས་ཤེས་དེ་འདྲ་ཞིག་དེ་ཚོར་མགོ་སྐོར་མ་ཐེབས་པ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ནི་ད་ལྟའི་དུས་ཚོད་ལ་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་ཐོག་ནས་ནི་ང་རང་ཚོ་ཕྱི་རྒྱལ་གྱི་ལས་དོན་ཐམས་ཅད་གོང་ལ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་བར་སྐབས་ཅིག་ནས་རྒྱལ་སྤྱིའི་ནང་ལོགས་ལ་ནད་ཡམས་ཀྱི་གནས་སྟངས་རེད། ཨ་ནི་ད་ག་ནང་བཞིན་གྱི་དམག་འཁྲུག་གི་གནས་སྟངས་རེད། སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་མང་པོ་ཆགས་བསྡད་རེད། ཨ་ནི་དེ་ནང་བཞིན་གྱི་ད་རྒྱ་ནག་ནང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་ཐོག་ལ་བསམ་བློ་བཏང་བ་ཡིན་ན་ཡང་སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། ཡིན་ན་ད་ང་རང་ཚོ་ཅིག་ཡག་ས་ནས་ཞུ་བ་ཡིན་ན། ཨ་ནི་ད་ལྟའི་དུས་ཚོད་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་བོད་མིའི་མི་རབས་རྒན་པ་ཚོས་ཨ་ནི་ལས་དོན་འགན་འཁུར་བྱེད་ཕྱོགས་ལ་བརྟེན་ནས་ཨ་ནི་བོད་དོན་གྱི་ཐོག་ལ་ཅིག་རྒྱབ་སྐྱོར་གནང་བསྡད་ཡ། ཨ་ནི་ད་ག་ནང་བཞིན་གྱི་བོད་ནང་ཡིན་ན་འདྲ། བོད་ཕྱི་ལོགས་ཡིན་ན་འདྲ། ཨ་ནི་དེང་སང་གི་དུས་ཚོད་ལ་ཅིག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་ཀྱི་ཐོག་ལ་ཅིག་དོ་སྣང་ཆེ་རུ་འགྲོ་བསྡད་ཡ། དེ་འདྲ་གི་གནས་སྟངས་ཡོང་བསྡད་ཡ་དེ་ཚོ་ད་ང་ཚོ་དགའ་ཚོར་བྱེད་འོས་པའི་གི་གནས་སྟངས་ཆགས་བསྡད་ཀྱི་རེད། ཡིན་ན་ཡང་ད་ཅིག་རྒྱལ་སྤྱིའི་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཡིན་ན་འདྲ། བར་སྐབས་ཅིག་ནས་ནད་ཡམས་ཀྱི་གནས་སྟངས་རེད། ཨ་ནི་ད་ག་ནང་བཞིན་གྱི་ད་དེ་ཚོ་དེ་ད་རང་བཞིན་མ་ཞི་ནས་ད་ཁོ་བཟང་ཕྱོགས་ཀྱི་ཅིག་འགྱུར་བ་འགྲོ་བསྡད་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་དེ། ཨ་ནི་དེ་ཚོ་ཐོག་ལ་ཡང་ང་ཚོ་གི་གོ་སྐབས་ཟིན་པའི་ཐོག་ནས་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་གྱི་ཐོག་ལ་ཅིག་སེམས་ཁུར་བྱེད་ཕྱོགས་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་བོད་མི་ཤི་བོ་རྣམ་བདེན་ཡང་གི་ཐོག་ནས་ད་ང་ཚོ་བོད་པའི་དཔེ་ལ་ཆེ་ཐུབ་ཆུང་ཐུབ་ཟེར་སྦྱོར་བ་དེ་ག་ནང་བཞིན་གྱི་ད་ཅིག་འགན་ཁུར་བྱེད་ཐུབ་མཁན་ཆེ་ས་ནས་ད་ཅིག་བོད་ཀྱི་བོད་དོན་གྱི་ཐོག་ལ་བགྲོ་གླེང་དང་། ཨ་ནི་ད་ག་ནང་བཞིན་གྱི་ཞུ་གཏུག་ལས་འགུལ་སྤེལ་ཐུབ་དགོས་ཡ་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་ཆུང་ས་ནས་བྱས་པ་ན་སོ་སོའི་ཁྱིམ་ཚང་ནས་ཅིག་བོད་ཀྱི་སྐད་ཡིག་ཐོག་ལ་ཁོ་རྒྱུན་འཛིན་བྱས་ནས་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཐུབ་ཡ་ལ་འགན་འཁུར་དགོས་ཀྱི་ཧ་ཅང་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་ཅིག་བོད་ཟེར་ཡ་དེ་ད་ཅིག་གལ་ཆེན་པོ་ཡིན་པ། ལྷག་པར་དུ་བོད་ཀྱི་རིག་གཞུང་ཟེར་ཡ་དང་དེ་ནང་ནས་ནང་ཆོས་ཟེར་ཡ་དེ་ད་འཛམ་གླིང་གི་ཅིག་གཅེས་ནོར་ཡིན་པ་ཅིག་དེ་འདྲས་གསུངས་བསྡད་ཀྱི་ཡོད་རེད། དེ་ནི་དེང་སང་གི་དུས་ཚོད་ལ་ད་ཚན་རིག་པ་སྙན་གྲགས་ཅན་མང་པོ་ཅིག་གི་ཐོག་ནས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་དོ་སྣང་སླེབས་བསྡད་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་དེ། དེ་ཚོ་དེ་ང་ཚོ་ཅིག་བོད་མི་རིགས་ཀྱི་སྤོབས་པ་བཤད་ཡོད་པའི་གི་གནས་སྟངས་ཆགས་བསྡད་རེད། ནི་དེ་ཚོ་དེ་སོ་སོ་ཅིག་རྒྱུ་མཚན་ཤེས་པའི་ཐོག་ནས་ནི་ཁོ་སོ་སོའི་ངོས་ནས་ད་གང་ཐུབ་ཐུབ་ཀྱི་ད་རྒྱུན་འཛིན་དར་སྤེལ་གཏོང་ཐུབ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་སེམས་ཁུར་བྱེད་དགོས་ཡ་དོ་སྣང་བྱེད་དགོས་ཡ་གལ་ཆེ་ཤོས་གཅིག་དེ་ད་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ནང་གི་བོད་མི་གི་གནས་སྟངས་དེ་ཆགས་བསྡད་རེད། ཨ་ནི་རྒྱ་ནག་གིས་ད་ཕྱི་ལོགས་ལ་བོད་དོན་ཁྱབ་བསྒྲགས་བྱེད་སྟངས་དེ་ད་བོད་ནང་ལོགས་ལ་བདེ་སྐྱིད་ཡོད། ཞེ་པོ་ཅིག་ད་ཡར་རྒྱས་ཡོད་ཟེར་གི་དེ་རྣམ་པ་དེ་བསྟན་གྱི་ཡོད་རེད། ནི་དོན་དུ་ཕ་གི་བོད་ནང་གི་གནས་སྟངས་དེ་ད་ང་ཚོ་ཆོས་དད་རང་དབང་གི་ཐོག་ལ་ཡིན་ན་འདྲ། ནི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡིན་ན་འདྲ། ནི་དེ་ག་ནང་བཞིན་གྱི་ཁོར་ཡུག་གི་ཐོག་ནས་ཡིན་ན་འདྲ། ད་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་རང་དབང་ལ་བལྟས་པ་ཡིན་ན་ད་རྒྱལ་སྤྱིའི་ནང་ལོགས་ལ་ཅིག་སྙན་ཐོ་སྙན་གྲགས་ཅན་མང་པོ་ཐོན་ཡོང་གི་ཡོད་རེད། ད་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་གྱི་ཐོག་ནས་དེ་འདྲས་མེད་པ་དེ། དེ་ནི་ད་ག་འདྲ་ཉི་མ་ཉི་མ་ནས་སྡུག་རུ་འགྲོ་གི་ཡོད་པ་དེ་གསལ་པོ་ཆགས་བསྡད་རེད་བ། དེ་འདྲ་གི་ཐོག་ནས་དེ་ང་ཚོ་བོད་ནང་གི་བོད་མི་གི་གནས་སྟངས་ཐོག་ལ་ཡང་ང་ཚོ་སེམས་ཁུར་བྱས་ནས་ཨ་ནི་དེ་ཚོ་དེ་རྒྱུས་ལོན་བྱས་པའི་ཐོག་ནས་ཁོ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཐུབ་ཡག་གི་ང་རང་ཚོ་འགན་ཁུར་བྱེད་ཐུབ་དགོས་དེ་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་ཀྱི་བོད་མི་རིགས་ཀྱི་ཐོག་ནས་ཀྱི་སོ་སོ་སྲོལ་རྒྱུན་གྱི་རིག་གཞུང་ཡིན་ན་འདྲ། ཨ་ནི་དེང་གི་ད་ཀྱི་བོད་མི་རིགས་ཀྱི་རིག་གཞུང་དང་མཐུན་པའི་གི་ལས་འཆར་ག་རེ་ཡིན་པ་ཡིན་ན་དེ་ཚོ་དེ་ང་ཚོ་ཡར་རྒྱས་ཚགས་ཚུད་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོའི་བབ་ད་ཡར་མཐོ་རུ་འགྲོ་དགོས་པ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་རྒྱལ་སྤྱིའི་ནང་ལོགས་ལ་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ལ་ཡིན་ན་ད་ཅིག་ རྙོག་དྲ་ཚ་པོ་འདྲ་བོ་ཅིག་རང་བཞིན་གྱིས་དེ་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ད་ང་རང་ཚོ་དེ་འདྲའི་གི་ཅིག་ག་ལབ་རེད། ཅིག་གནས་སྟངས་ཡོང་བ་ཡིན་ན་ཁོ་སེམས་ཤུགས་མ་ཆག་པའི་ཐོག་ནས་མུ་མཐུད་ནས་ད་སྐྱབས་མགོན་རིན་པོ་ཆེ་ཅིག་སྐུ་ཚེ་ཡུན་རིང་བཞུགས་ཐུབ་ཡ། སོ་སོ་ངོས་ནས་ཡང་ཅིག་སྲོག་ལུས་ཚེ་ཐར་བཏང་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་བོད་དོན་བདེན་མཐའ་གསལ་ཐབས་རེད། ཨ་ནི་བོད་མི་མང་གི་ཐོག་ནས་ད་ཅིག་གཅིག་སྒྲིལ་གྱི་ནུས་པ་མ་ཉམས་པའི་ཐོག་ནས་ཅིག་ཚང་མ་ཅིག་ག་ལབ་རེད། ཁྱིམ་ཚང་ད་ཅིག་ག་འདྲ་བདེ་སྐྱིད་ཡོང་ཐུབ་ཡ་གི་བསམ་བློ་འདྲ་བོ་ཞིག་བཏང་ནས་དེ་ཚོ་ཐོག་ལ་ཡང་ད་ང་རང་ཚོ་ཅིག་སོ་སོའི་ངོས་ནས་བསོད་ནམས་བསགས་ཡ་རེད། ཨ་ནི་དེ་ག་ནང་བཞིན་གྱི་སོ་སོའི་ངོས་ནས་ཅིག་ག་རེ་ཡིན་ན་ཡང་ཆེ་ཆུང་ག་རེ་ཡིན་ན་ཅིག་བློས་གཏོང་ཐུབ་པའི་ཐོག་ནས་ཨ་ནི་དེ་ཚོ་ཐོག་ལ་ཡང་ང་རང་ཚོས་ཅིག་འགན་འཁུར་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་རྗེས་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་ད་རྣམ་པ་ཚོར་སྙན་སེང་ཞུ་ཡ་ལ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ཨ་ནི་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་སྐབས་17སླེབས་ནས་ད་ང་ཚོ་ལོ་གཉིས་པ་དེ་འགྲོ་གི་ཡོད་རེད། ད་འབྱུང་འགྱུར་ང་ཚོ་ལོ་གསུམ་ལྷག་བསྡད་ཀྱི་ཡོད་རེད། ཨ་ནི་འདས་པའི་གི་ད་ལོ་གཅིག་ལྷག་ཙམ་ད་ལོ་གཉིས་པའི་འགྲོ་བཞིན་པའི་ནང་ནས་ད་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གྱི་ཐོག་ལས་ད་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ན་ད་ང་ཚོ་ཀྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ཝ་ཤིང་ཊོན་ཌི་སི་ལ་ཚོགས་ཐུབ་ཡ། ཚོགས་ཐུབ་པ་ཙམ་མ་ཟད་སྐབས་དེ་དུས་ད་ཀྱི་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་དངོས་སུ་ཕེབས་ནས་བོད་དོན་ཐོག་ལ་གཏམ་བཤད་གནང་ཡ། ཨ་ནི་རྒྱལ་ཁབ་མང་པོ་གཅིག་ནས་ད་གྲོས་ཚོགས་ཀྱི་འཐུས་མི་དངོས་སུ་བཅར་ཡ་དེ་འདྲའི་གི་ང་ཚོ་ད་ལེགས་པའི་ཆ་དེ་འདྲ་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཡུ་རོབ་ལ་ཡིན་ན་ཡང་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཞུ་གཏུག་ལས་འགུལ་སྤེལ་ཡ་དེ་ཚོ་དེ་ད་རྒྱ་གར་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ཚོ་ཐོག་ལ་ཡང་གང་ལེགས་བྱུང་སོང་ཟེར་ནས་རྣམ་པ་ཚོ་སྙན་སེང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་འཛིན་སྐྱོང་དང་འབྲེལ་བའི་ལས་དོན་ང་རང་ཚོ་ད་གྲོས་ཚོགས་ཚོགས་ཡ་སྔ་རྗེས་ཚོགས་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་རྣམ་པ་ད་ང་རང་ཚོ་བོད་མིའི་གནས་ཡུལ་ཁག་ལ་ད་ས་ཁུལ་འཚམས་གཟིགས་ཕེབས་ཡ་རེད། དེ་ཚོ་དེ་ད་ཅིག་ང་རང་ཚོ་གྲོས་ཚོགས་དང་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་མར་ལམ་སྟོན་ཞུ་ཡ། ཨ་ནི་ད་ག་ནང་བཞིན་གྱི་བོད་མི་མང་ཚོགས་ཀྱི་འོང་ཅིག་དེ་ལས་རེ་འདུན་འདྲ་བོ་ག་རེ་ཡོད་མེད་དེ་ཚོ་ཡ་ཤེས་རྟོགས་ཐུབ་ཡ། དེ་ནི་དེ་ཚོ་དེ་ད་ང་ཚོ་ཡག་པོ་ཞེ་དྲག་བྱུང་སོང་ཟེར་ནས་སྙན་སེང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་མ་འོངས་པ་ཡིན་ན་ང་ཚོ་འདས་པའི་གི་དེ་ཚོ་ལ་བལྟས་ནས་འབྱུང་འགྱུར་གྱི་ལོའི་ནང་ལོགས་ལ་ཅིག་ང་རང་ཚོ་བོད་དོན་གྱི་འཐབ་རྩོད་ཀྱི་ཐོག་ལ་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཡིན་ན་འདྲ། དེ་ཚོ་དེ་ད་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཐུབ་ཡ་ལ། ཨ་ནི་འཛིན་སྐྱོང་རེད། ཨ་ནི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་མང་ཚོགས་རེད། དེ་ཚོ་དེ་ཚང་མས་དེ་ནུས་པ་མཉམ་སྤུངས་དང་ཨ་ནི་གང་ལྟར་དེ་ཁོ་སྤྱི་པའི་གི་དེ་ལས་དོན་འཐུས་ཤོར་མ་འགྲོ་བའི་ཐོག་ནས་ང་རང་ཚོ་ཚང་མས་འགན་འཁུར་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་གྱི་མཚམས་རེ་ད་ང་རང་ཚོ་ཀྱི་གནས་ཚུལ་ཆ་ཚང་མགོ་ཚོས་མ་ཚོས་དེ་འདྲའི་གི་ཐོག་ནས་འོང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཀྱི་མཚམས་རེ་དཀྲོག་གཏམ་ཟེར་གི་རེད་བ། ད་གང་ལྟར་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཚོ་དེ་ང་ཚོ་ཀྱི་རྒྱབ་ལྗོངས་འདྲ་མ་སོང་ན་དེ་ཚོ་དེ་རྩད་གཅོད་བྱས་ནས་ཨ་ནི་སོ་སོའི་ངོས་ནས་དེ་ཚོ་ད་ཀྱི་རྒྱུ་མཚན་མང་པོ་རྩད་གཅོད་གནང་ཡ་ཡོད་རེད་བ། དེ་ཚོ་ཐོག་ལ་ཡང་ཚང་མས་ཐུགས་སྣང་གནང་ནས་ཁོ་ཀྱི་མགོ་ནས་མཇུག་བར་དུ་སོ་སོའི་ཞིབ་འཇུག་ཐེངས་གཅིག་གཉིས་གསུམ་བྱས་ནས་ཨ་ནི་ཁོ་ངེས་པ་རྙེད་པའི་ཐོག་ནས་ཨ་ནི་སོ་སོའི་གཏམ་བཤད་གནང་ཡ་ཡིན་ན་འདྲ། ཨ་ནི་ཞུ་སྐུལ་བྱེད་ཡ་ཡིན་ན་འདྲ། དེ་ཚོ་འདྲ་ཀྱི་བྱུང་ཐུབ་པ་ཡིན་ན་ཨ་ནི་ཏན་ཏན་གྱི་ད་རྒྱུ་མཚན་ལྡན་པ་ཆགས་ཀྱི་རེད་བ། དེ་མ་ཡིན་པའི་ཀྱི་མི་གཅིག་གཉིས་ཀྱི་སྐད་ཆ་ལ་བརྟེན་ནས་ཨ་ནི་སོ་སོའི་ངོས་ནས་ཀྱི་ཞེ་པོ་ཅིག་ཀྱི་བློས་གཏོང་ཡིན་པའི་རྣམ་པ་འདྲ་བོ་དེ་འདྲ་བསྟན་འདུག་ན་ཨ་ནི་དེ་གིས་བོད་མིའི་གཅིག་སྒྲིལ་ལ་ཡང་ཕན་གྱི་ཡོད་མ་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཡང་ཕན་གྱི་ཡོད་མ་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་རྩ་དོན་གྱི་ཐོག་ལ་ཡང་ཕན་གྱི་ཡོད་མ་རེད། གང་ལྟར་ང་རང་ཚོ་དེ་ཚོ་གི་ཐོག་ལ་ཕན་ཐོགས་ཡ་གི་ནུས་པ་དེ་ག་རེ་འདུག་ཨ་ནི་སོ་སོས་སྒྲུབ་དགོས་ཡ་ག་རེ་འདུག་དེ་ཚོ་ཐོག་ལ་ཨ་ནི་ཚང་མས་དགོངས་པ་བཞེས་ནས་ཨ་ནི་ལོ་གསར་པའི་ནང་ལོགས་ལ་ད་ང་རང་ཚོ་བོད་ཀྱི་སྤྱི་དང་སྒེར་གྱི་ལས་དོན་ཐམས་ཅད་ད་གོང་ལེགས་ཡོང་བ་དང་ལམ་ལྷོང་ཡོང་ཡ་ལ་ཚང་མས་ཨ་ནི་ཅིག་ཐུགས་ཁུར་དང་ཨ་ནི་དེ་ག་ནང་བཞིན་གྱི་རེ་བ་བཟང་ས་ནས་རྒྱག་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ལོ་གསར་པའི་ནང་ལོགས་ལ་ད་ང་རང་ཚོ་ཅིག་དགའ་དགའ་སྤྲོ་སྤྲོ་འདྲ་བོ་ཅིག་དེ་འདྲ་གནང་དགོས་པ་རེད། དེ་ཡིན་དུས་ཨ་ནི་དེ་ཚོ་ཐོག་ལ་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་ཐོག་ནས་ཅིག་རླུང་རྟ་དར་འཛུགས་མཚོན་པའི་གི་ཅིག་གསོལ་འདེབས་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ཅིག་སོ་སོ་གི་ཞལ་ལག་ཡིན་ན་ད་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ཅིག་སྲོལ་རྒྱུན་གྱི་ཞལ་ལག་དེ་འདྲ་བཟོ་ཡ། ཨ་ནི་དེ་ག་ནང་བཞིན་གྱི་རིག་གཞུང་འཁྲབ་སྟོན་གནང་ཡ། དེ་ཚོ་ཐོག་ལ་ཡང་རྣམ་པ་ཚོ་ངོས་ནས་ད་ཅིག་གང་ལྟར་མཐའ་གཉིས་སུ་མ་ལྷུང་བའི་ཐོག་ནས་ད་ཅིག་ང་རང་ཚོ་ད་འདིའི་ཆ་ལ་ད་འཛམ་གླིང་མང་པོ་ནང་ལོགས་ལ་ཡང་བོད་དེ་ཕར་བཀྲམ་བསྡད་ཡོད་རེད། ཨ་ནི་སོ་སོའི་སྲོལ་རྒྱུན་ལོ་གསར་ཚེས་འོ་ནི་ཚང་མས་དེ་སྲུང་བརྩི་ཅིག་གནང་དགོས་རེད་བ། གནང་འོང་དེ་ད་ཅིག་སོ་སོའི་གཡས་གཡོན་གྱི་ཁྱིམ་མཚེས་ཀྱི་ཐོག་ལ་ཡིན་ན་ཡང་ད་བོད་ཟེར་ཡ་དེ་ཐུན་མོང་མ་ཡིན་པའི་གནས་སྟངས་དེ་འདྲས་ཅིག་འདུག་ཨ་ཟེར་ཡ་གང་ལྟར་ཡིན་མིན་ཤོད་ཐུབ་ཡ་གི་དེ་འདྲས་ཀྱི་ཚང་མས་འབད་བརྩོན་དང་ཨ་ནི་ལས་འགན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཚང་མ་ལ་ཡང་ད་སླར་ཡང་ཨ་ནི་ལོ་གསར་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཅིག་ཆུ་ཡོས་ཀྱི་ལོ་དེ་ནང་ལོགས་རྣམ་པ་ཚོས་འདོད་པ་གང་ཡོད་པ་ཅིག་སྒྲུབ་ཐུབ་ཡ། ཨ་ནི་ཅིག་ནད་ན་ཚ་མེད་པ། ཨ་ནི་ཅིག་སྤུན་ཉེ་ཚོ་ཚང་མ་ལོག་ཅིག་དགའ་པོ་ངང་ནས་ཅིག་ཁྱེད་རང་ཚོ་འཚོ་བ་སྐྱེལ་ཐུབ་ཡ། ཨ་ནི་དེ་འདྲ་ཅིག་ལ་ཡ་ ངས་རེ་བ་ཞུ་གི་ཡོད། སྨོན་ལམ་ཞུ་གི་ཡོད། ཨ་ནི་ལོ་གསར་སླར་ཡང་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་ལོ་གསར་པའི་ནང་ལོགས་ལ་ཡང་ནད་མེད་ཚེ་རིང་དང་བདེ་སྐྱིད་ཕུན་སུམ་ཚོགས་པར་ཡོང་བ་ཤོག་ཟེར་ནས་སྨོན་འདུན་ཞུ་ཡ་དང་། ཨ་ནི་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།